རྒྱས་པའི་ཆེད་དུ་ཁྲི་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་རོགས་ཅེས་ཞུ་བའི་ང་ཚོའི་ཞུ་བའི་གཙོ་བོ་གཅིག་དེ་འདྲ་ཟིན། ཨ་ནི་ད་ཁོང་རང་ཡི་ད་ག་རེ་ཟེར་གཙོ་བོ་དེ་ཨ་ནི་ཁྲི་རིན་པོ་ཆེ་ཨ་ནི་དགའ་ལྡན་པའི་བསྟན་པའི་ཆེད་དུ་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་རོགས་གནང་། ཨ་ནི་གཙོ་ཆེ་དེ་དེ་ཞུ་ཡས་ཡིན་སོང་ཨ། ཡ་ཡ། ང་ཁྱེད་རང་ཚོ་སྨོན་ལམ་རྒྱག་རོགས། ད་ལྟ་ཡང་ན་གསུང་པ་ཞག་པོ་ཞིག་ལ་ཡོད། སྐུ་མདུན་དེ་དགུང་གྲངས་རེད། ལོ་90། སྐུ་མདུན་དགུང་གྲངས་རེད། འདི་གཟུགས་དཔེ་ཡག་པོ་ཡོད། ན་ཚ་གྲོགས་ཁ་ཁ་མེད། ཨ་ནི་མིག་དང་དཔེ་ཆ་ཀློག་ཐུབ་ཀྱི་འདུག་ཨམ་ཅོག་ཅིག་གསལ་པོ་འདུག་ཁ་ཁ་སྣང་དག་མི་འདུག་ཁྱེད་རང་ཚོ་སྨོན་ལམ་རྒྱག་ང་ཡང་འུ་ད་པ་ད་ཅིག་རྒྱག་གི་ཡིན་ར། ཨ་ནི་གཙོ་བོ་ཁྱེད་རང་ཚོ་སི་དགོན་པ་སོ་སོ་རེད། ཅིག་ཕ་ཡུལ་གཅིག་ནང་ལ་དགེ་ལུགས་ཀྱི་ཕ་ཡུལ་གང་སོ་རེད། སློབ་སྦྱོང་རེ་གང་ཅིའི་ཐོག་ལ་ཡང་ཡག་པོ་ཡོང་ཡ་འདྲ་རེད་བ། གྲྭ་པ་མང་ཙམ་བཟོས་ཏེ། གྲྭ་པ་བཟོས་ཏེ་གལ་ཆེན་པོ་ཅིག་མ་ནོར་བ་རེད། ང་ཚོ་མ་ནས་རྒྱུན་དུ་ག་ཞིག་དགོས་རེད་བ། ཨ་ནི་དེ་ཚོ་ལ་ཡོད་པ་ཙམ་མ་ཡིན་པ་སྐྱོང་མཁས་པོ་ཅིག་བྱས་བྱས། ཨ་ནི་ལམ་སང་ལམ་སང་འགྲོ་མཁན་དེ་འདྲ་མ་ཡིན་པ་སྐྱོང་མཁས་པོ་ཅིག་བྱས་བྱས། ཐབས་ཤེས་སུ་ཡག་པོ་ཅིག་བྱས་བྱས། ཨ་ནི་ཡག་པོ་ཅིག་ཉར་བྱས། ཨ་ནི་སློབ་སྦྱོང་ཡག་པོ་སྤྲད་བྱས། རེད་བ། ཨ་ནི་གཞུང་ཆེན་མོ་དེ་ཚོ་ལ་མི་དོ་བ་གང་ཐུབ་ལྟ་དགོས་པ་རེད། ཨ་ནི་དེ་མ་གདན་ས་ལ་མར་བཏང་བྱས། ཨ་ནི་མ་ནི་བདག་པོ་རྒྱབ་བྱས་དེ་ཡར་ཡོང་བྱས། ཨ་ནི་དོ་བ་བདག་པོ་ཡག་པོ་རྒྱབ་བྱས་ནི་ཡག་པོ་བྱུང་བ་བྱས། རེད་བ། ཨ་ནི་རྒྱུད་པ་གྲྭ་ཚང་མི་ཚོ་ལ་མར་བཏང་བྱས། ཆོ་ག་ས་ལ་ནི་གང་ཅིའི་ཐོག་ལ་ཡང་མཁས་པ་ཡོང་དགོས་རེད་བ། རེད་བ། དཔེ་ཡག་པོ་རེད་ཤག་ད་ཁྱེད་རང་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་། ད་དུང་ཡིན་ན་ཧུར་ཐག་པ་ཐག་གནང་བྱས། ཕ་ཡུལ་ལ་དངོས་གནས་རི་བོ་དགེ་ལྡན་པ་ཁྲ་ཁྲ་ཁྲ་ཐག་ཐག་ཡག་པོ་བྱུང་བ་ཅིག་ད་ལྟ་ཡང་ཡག་པོ་ཡོད་པ་རེད། དཔེ་ཡག་པོ་ཞིག་འདུག་ག་མེད་པ། ཁོ་རང་ཚོ་དཔེ་ཡག་པོ་རེད། ཡོད་དེ་ཡིན། ཐུགས་རྗེ་ཆེ། ཨ་ནི་ན་ར་ན། ཨ་ནི་འཕགས་པ་ཤིང་ཀུན་ཡང་དཔེ་ཡག་པོ་རེད། ང་མང་པོ་ཆེ་ལ་འཕགས་པ་ཤིང་ཀུན་ལ་ཁོ་རང་ཚོ་མཚན་ཉིད་ལྟ་ཡ་དང་། ཨ་ནི་དངོས་གནས་གཞུང་ཆེན་པོ་དེ་བློ་འཛིན་བྱས་བྱས་དུ་སྤྲད་དེ་ངས་དྲི་བ་མང་པོ་བཏང་གི་ཡོད་ཁོ་ཚོ་ལ། ཨོ་ཡ། ཨོ་དེ་བྱས་ཨ་ནི་དེ་ན་ར་ན། ང་ཚོ་ད་བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་ད་ང་ཚོ་གི་ལས་འགན་གཙོ་བོ་འདྲ་ཅིག་ད་ང་ཚོ་གི་གལ་ཆེ་ཤོས་འདྲ་བོ་དེ་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་ང་ཚོ་འཇང་དགུན་ཆོས་དང་གཙོ་བོ་རྒྱུགས་སྤྲོད་ཀྱི་ལས་རིམ་གྱི་གཅིག་བྱས། ད་དེ་ནས་ང་ཚོ་གི་ད་དེ་མ་ཡིན་པ་ད་ཤེས་ཡོན་གྱི་དེ་འདྲའི་ལས་འགུལ་ད་གང་མི་ཉུང་བ་ཅིག་སྤེལ་ཐུབ་ཡག་ང་ཚོ་གི་ད་འབད་བརྩོན་ཞུ་ཡ་རེད། ཨ་ནི་མ་འོངས་པ་ལ་ཡང་ཅིག་ད་གང་ལྟར་བསྟན་པ་ལ་ཕན་པའི་བྱ་བ་གང་གྲུབ་པ་དེ་འགྲུབ་ཡག་གི་ཆེད་དུ་ཁྲི་རིན་པོ་ཆེ་མཆོག་སྐྱབས་འཇུག་གནང་རོགས་ཞེས་ཞུ་ཡ་རེད། ད་ཁོང་ཚོ་གི་བལ་ཡུལ་དགའ་ལྡན་ལྷན་ཚོགས་ཤེས་ཡོན་ལྷན་ཚོགས་ཀྱི་ག་རེ་ཟེར་ན་ལས་འགན་གཙོ་བོ་དེ་ད་ཁོང་ཚོ་འདི་ལ་འཇང་དགུན་ཆོས་ཚོགས་ཡ་ཡོད་ར་ལེ། འཇང་དགུན་ཆོས་ཚོགས་ཡ་དང་ཨ་ནི་ཁོང་ཚོ་རྒྱུགས་སྤྲོད་བཏང་ཡ་ཡོད་ར་ལེ། ཨོ་འདི་འདྲ་དང་ཨ་ནི་ཤེས་ཡོན་གྱི་ཐོག་ལ་ད་ཁོང་ཚོ་གི་ལས་ཀ་གཙོ་བོ་དེ་རེད་བཞག་ཟེར། ཨ་ནི་འདི་ཚོ་དཔེ་དེ་ཡག་པོ་ཡོང་ཡ་གི་ཆེད་དུ་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར། ཨ་ནི་དེ་དགེ་ལུགས་ཀྱི་རྒྱུགས་སྤྲོད་གཏོང་ཡ་དེ་རྒྱུགས་སྤྲོད་ཁོ་རང་དེ་དགེ་ལུགས་ཚོགས་པ་བྱས་ཏེ་དེ་ཁོ་ཚོ་ལ་མིང་གཏོང་བཏང་ཡ་ཤེས་ཆགས་རེད་བ། ད་ལྟ་ཡང་གཅིག་པོ་དགེ་ལུགས་པ་རང་གིས་ཨ་ནི་གཅིག་བཏང་གི་བསྡད་ཙང་ཡང་འདི་ལ། མི་མང་པོ་གིས་དགེ་ལུགས་པ་གང་ལྟར་ང་ཚོ་གང་ག་ལ་ཡང་དགོས་ཟེར་འདུག་ཧ། དེ་ཏོག་ཙམ་བདེ་པོ་མེད་པ་བྱས། ད་ག་རང་ལ་མི་ཚོགས་པ་རང་གིས་དགེ་ལུགས་ཀྱི་ཚོགས་པ་བྱས་བྱས་དེའི་ཐོག་ནས་བཏང་བྱས་དཔེ་ཡག་པོ་བྱུང་ཡོང་གི་འདུག་དེ་ཧུར་ཐག་པ་ཐག་གནང་བྱས་རེད་བ། དེ་རྒྱུགས་སྤྲོད་ཡག་པོ་ཡོང་ཡག་གི་དོན་དག་ལ་ཧུར་ཐག་པ་ཐག་དེ་ནི་ཡང་ང་ཚོ་དེའི་ཐོག་ནས་ཕྱི་ལོགས་གང་རེད་དོ་ནས་ཨ་ནི་ག་རེ་ཡང་ག་རེ་བྱེད་དགོས་འདུག་དོ་ལ། ཐབས་ཤེས་ག་རེ་འདུག་ཨ་ནི་ག་རེ་བྱེད་དགོས་དང་ང་ཚོ་ལ་འོས་བབ་འདྲ་བོ་ཡིན་ན་ཁྱེད་རང་ཚོ་ཡར་གསུངས། ཁྲི་ཐོག་ཁོ་རང་མར་གསུངས་ན་ཨ་ནི་ཁོ་ནི་མ་ནི་ཐབས་ཤེས་བྱེད་དགོས་བ། ཨ་ལ་ལ་སོ། དེ་ནས་ད་ལྟ་ང་ཚོས་དེ་ལ་ན་ནིང་ལོ་ལ་ཆ་བཞག་པ་ན་རྒྱུགས་སྤྲོད་དེ་ལ་མཉམ་ཞུགས་བྱེད་མཁན་སློབ་གཉེར་བ་ཕལ་ཆེར་100་ཙམ་ཞིག་104་5་ཙམ་དེ་འདྲ་ཞིག་འདུག་ཁོ་ཚོ་ན་ནིང་ལོ་ལ་ད་ལྟ་རྒྱུགས་སྤྲོད་བྱེད་མཁན་ཡོད་རེད་བ་ལ། དགེ་ལུགས་རྒྱུགས་སྤྲོད་ཁོ་རང་ཚོ་དེ་རྒྱུགས་སྤྲོད་བྱེད་མཁན་དེ་ལ་104་ཙམ་འདུག་གསུངས་པ་རེད། དཔེ་ཡག་པོ་རེད། ཡང་ཨ་ནི་ཡང་ངས་འདི་ཞིག་ལབ་བཞག་ཡོད། ཁོ་ཚོ་ལ་དགེ་ལུགས་རྒྱུགས་སྤྲོད་ནང་ལ་རྒྱུགས་སྤྲོད་ཆེན་མོ་ནང་ལ་མ་ཡོང་ན། རེད་བ། ཁོ་རང་ཚོ་གཅིག་བསྡུས་བྱས་གདན་ས་གསུམ་ཁོངས་ཀྱི་གདན་ས་གསུམ་གྱི་གསུམ་གྱི་ནང་ན་གྲྭ་ཚང་ཁྲོད་ཀྱི་པའི་ནང་ནས་ཡོང་ནི་ཨ་ནི་མ་ཡོང་ན་ཨ་ནི་ཅིག་ཡག་པོ་བྱུང་དགོས་རེད་བ། རེད་བ། ཨ་ནི་ཡ་གཅིག་ལུང་དེ་ཐོབ་དགོས་རེད་བ། རེད་བ། ཨ་ནི་དེ་ཁྱེད་རང་ཚོ་དགོངས་པ་བཞེས་ན་བྱེད་རེད་བ། ལགས་སོ། ཨ་ནི་དེ་རེད། ལས་ཀྱི་ཁ་དོག་ཁྲིད་ཡོད་པ། ཀུ་ལི་ལ་ཀུ་ལི་ལ། ག་རེ། ཀུ་ལི་དགོན་པ་ཆེ་བ་ཞིག་དྭགས་པོ། དྭགས་པོ་དགོན་པ། དྭགས་པོ་དགོན་པ། འོ་དྭགས་པོ་དགོན་པ་ལ་ཡང་དེ་འདྲའི་གང་ཡོད་མ་རེད། དཔེ་ཆ་ལྟ་ན་དཔེ་ཡག་པོ་འདུག་བློ་འཛིན་ཤིང་རྩ་བ་ཆེན་པོ་བློ་འཛིན་དུ་བྱས་བྱས་ཏེ། ཨ་ནི་དྭགས་པོ་ཁོ་ཚོ་ཁོང་ཁྲོ་གི་དུ་ཡ་དེ་རེད། དུ་དེ་གཏོང་ཡ། ཁོ་ཚོ་ཁ་ཐུག་ཡོང་ཡོང་བྱས་དེ་ཡང་ང་ཡོང་གི་མ་རེད་བྱས། ཁོ་གདན་ས་ཅིག་ལ་རྒྱུན་ནས་མ་བྱས་ན་ཨ་ནི་ཡང་གང་ག་གི་རོ་ཅིག་བྱས་བྱས་སློབ་གཉེར་ཡིན་ན་དེ་ཡོང་གི་མི་འདུག་ཟེར་ཡི་དེ། འོ་དེ་མིན་པ་ཨ་ནི་གདན་ས་ཁོངས་བྱས་བྱས་ཡོང་ན་བཀྲ་ཤིས་ལྷུན་པོ་དང་གདན་ས་ཡི་དེ་དེ་མིན་ལ་སོགས་ཁོངས་བྱས་ཡོང་བྱས་ན་ནི་ཏག་ཏག་ཅིག་རེད་བ་ན་སོ། ཨ་ནི་དེ་ནི་ནཱ་རོ་ན་དེ་ཞིག་དཔེ་ཡག་པོ་རེད། ཨོ་ཡ། ཨོ་ཡ། རྡོ་རྗེ་གུ་ལ་སྐྱེ་ཚེ་རིང་བ་ཡང་། ཟུང་འཇུག་དབུ་ཡི་སྐྱེས་བུ་བཟང་པོ་དང་། བདག་ཅག་མུན་པ་ཇི་བཞིན་སེལ་བའི་མྱ་ངན་མེད་ལ་རྟག་ཏུ་བཞུགས། ཨོ་ཡ། ཨོ་ཡ། ན་ད་མི་ན་ན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་རྒྱ་ས་ར།